བཀྲ་ཤིས་བདེ་ལེགས། ང་རྡོ་རྗེ་དགྲ་འདུལ་ཡིན། བོད་ཤར་ཕྱོགས་ཚ་བ་དཔའ་ཤོད་འབྲོག་ཁྱིམ་དུ་སྐྱེས་ཤིང་། ད་སྐབས་འཇར་མ་ནིའི་ཡུལ་གྱི་བྷྲན་ཌེན་བྷག་གི་འཕྲུལ་རིག་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་རྫས་སྦྱོར་རིག་པའི་གི་ཐོག་ལ་འབུམ་རམས་པའི་སློབ་གཉེར་བྱེད་བཞིན་པའི་སྐུ་ཞབས་གཡུ་འབྲུག་བསྟན་འཛིན་ལགས་དང་། ཁོང་གི་སློབ་སྦྱོང་གི་བརྒྱུད་རིམ་དང་ཆེད་ལས་ཀྱི་སྐོར་ལ་གླེང་མོལ་བྱེད་ཀྱི་ཡིན། ཕྱི་ལོ་2000་ལོ་ཡི་ལོ་སྟོད་དུ་བོད་ནས་རྒྱ་གར་དུ་སྐྱབས་བཅོལ་དུ་སླེབས་པ་དང་། དེ་ནས་སྦིར་སུ་ཇཱ་བོད་ཕྲུག་ཁྱིམ་སྡེའི་ནང་ལ་སློབ་ཆུང་འཛིན་ནས་འཛིན་རིམ་10པ་བར་སློབ་སྦྱོང་དང་། དེ་རྗེས་རྡ་སྟེང་བོད་ཕྲུག་ཁྱིམ་སྡེའི་ནང་ལ་འཛིན་རིམ་11་དང་12་གཉིས་པའི་གི་ཚན་རིག་སྡེ་ཚན་ཁོངས་སློབ་མཐར་ཕྱིན་རྗེས། རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་དུ་རྫས་སྦྱོར་རིག་པ། སྐྱེ་དངོས་ཕྲ་རབ། དུད་འགྲོའི་ཚན་རིག་བཅས་ཀྱི་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པ་དང་BS་སློབ་ཐོན་མཛད་འདུག་ཕྱི་ལོ་2015་ལོ་ལ་རྒྱ་གར་སྦེང་ལོར་ཁྲིས་མཐོ་སློབ་ཏུ་དབྱེ་ཞིབ་རྫས་སྦྱོར་རིག་པའི་གི་ཐོག་ལ་གཙུག་ལག་རབ་འབྱམས་པ་སློབ་ཐོན་དང་། དེ་བཞིན་ཧྥིན་ལན་ཌི་ལ་ཕུ་ནཱ་ཊ་འཕྲུལ་རིག་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་ལ་བོད་ཀྱི་ཁོར་ཡུག་ཐོག་ལོ་གཅིག་གི་ཉམས་ཞིབ་ཕེབས་འདུག་ད་ལྟ་ཁོང་འཇར་མ་ནིའི་ཡུལ་གྱི་བྷྲན་ཌེན་བྷག་གི་འཕྲུལ་རིག་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་ལ་རྫས་སྦྱོར་རིག་པའི་གི་ཐོག་ལ་འབུམ་རམས་པའི་སློབ་གཉེར་བྱེད་བཞིན་པ་རེད། སྐུ་ཞབས་གཡུ་འབྲུག་བསྟན་འཛིན་ལགས། དེ་རིང་ང་ཚོ་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། བཀའ་དྲིན་ཆེ། ད་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། ཁྱོད་ཀྱི་རྒྱབ་ལྗོངས་བལྟས་པ་ཡིན་ན་ནི་བོད་ནང་ནས་འབྲོག་ཁྱིམ་གཅིག་གི་ནང་ལོགས་ལ་སྐྱེས་པའི་གི་ད་ཅིག་ན་གཞོན་དེ་འདྲ་ཅིག་དང་། ཨ་ནི་ད་ལྟ་བར་དུ་ཅིག་སློབ་སྦྱོང་གི་བརྒྱུད་རིམ་དེ་མང་པོ་ཅིག་གི་ད་ཅིག་ཧང་སང་ཡ་གི་དེ་འདྲ་ཅིག་འདུག་དང་པོ་དེ་ཁྱེད་ཀྱི་ཚན་རིག་ལ་དེ་འདྲ་གི་དོ་སྣང་སླེབས་ཡ་དེ་ག་འདྲ་འདྲ་པོ་ཅིག་འགོ་བཙུགས་རེད། བོད་ནང་ནས་སྐབས་སུ་ཡིན་ན་ག་འདྲ་ཡིན་ན། ད་སྤྱིར་བཏང་གི་སོ་སོ་བོད་ནང་ལ་ཡ་འཚར་ལོངས་བྱས། ད་ཀྱི་ཕྱིས་སུ་བཙན་བྱོལ་ནང་ལ་ཚུར་སླེབས། ད་ད་ལྟ་ཀྱི་སོ་སོ་རང་ཉིད་ཡག་པོ་ཆགས་བསྡད་དེ་གཙོ་བོ་ཀྱི་སོ་སོ་གི་ཕ་མ་གཉིས་དང་། ད་ནང་བཞིན་ད་དབུས་བོད་མིའི་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་ཊི་སི་ཝི་བཀའ་དྲིན་གྱིས་ད་ད་ལྟ་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ད་གཙོ་བོ་ཚན་རིག་དབྱིངས་སླེབས་ཡ་འགྲོ་དེ་ང་ཀྱི་བོད་ལ་ཡོད་དུས་ནས་དབྱིངས་ཡོད། བཀའ་དྲིན་སོ་སོ་ཀྱི་འབྲོག་པ་ཡིན་དུས་ཚང་མ་ལ་ཡ་ཁོར་ཡུག་ལ་ཀྱི་དོ་སྣང་སྤྲད་བསྡད་དང་། ལྷག་པར་དུ་ཀྱི་བོད་ཀྱི་ཁོར་ཡུག་དང་ད་ནང་བཞིན་གྱི་རང་བཞིན་གྱི་ཁོར་ཡུག་དེ་འདྲའི་སྒང་ལ་དོ་སྣང་སྤྲད་བསྡད་ཀྱི་དཔེ་ཤུགས་ཆེན་པོ་ཅིག་ཡོད། དེ་ཕྱིས་སུ་རྒྱ་གར་ལ་ཚུར་སླེབས་རྗེས་འཛིན་རིམ་10པ་ཐོན་ཚར་དུས་ཚང་མ་ལ་ད་སོ་སོ་གི་ཀྱི་གཞུང་རིག་འགྲོ་དགོས་ན་རེད། སྐད་རིགས་འགྲོ་དགོས་ན། ཚན་རིག་འགྲོ་ན་འགྲོ་ཡ་གི་གདམ་ཁ་དེ་ནང་ལ་ཡ་ད་ཚན་རིག་དེ་འགྲོ་བས་ན་ཏན་ཏན་གྱི་ཀྱི་མ་འོངས་པ་སོ་སོ་གི་སློབ་སྦྱོང་དེ་དང་ཆེད་ལས་བྱས་ཀྱི་མ་འོངས་པ་བོད་ཀྱི་ཁོར་ཡུག་དང་འདྲ་ཡི་ཐོག་ལ་ད་ཀྱི་དེ་ཏན་ཏན་ཕན་ཐོགས་ས་རེད་བསམ་བསམ་དེ་འདྲ་བོ་ཅིག་དམིགས་ཡུལ་ཟིན་པའི་ཐོག་ནས་ད་ཚན་རིག་ནང་ལ་ཡ་ནང་ཞུགས་གནང་བཞིན་ཡོད་རེད་ལ། ལགས་སོ། ད་ཁྱེད་ཀྱིས་ད་ལྟ་ལོ་རྒྱུས་ནང་མར་ཅིག་ཞིབ་ལྟ་ཞིག་བྱས་ན། ཁྱེད་སློབ་སྦྱོང་གནང་བའི་བརྒྱུད་རིམ་དེའི་སྐབས་སུ་ཅིག་ཕྱི་ལོགས་ལ་དཔེར་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཚན་རིག་གི་སེམས་དང་སྲོག་གི་བགྲོ་གླེང་ལྷན་ཚོགས་དེ་འདྲའི་ནང་ལོགས་ལ་ཕེབས་པ་དང་། དེ་འདྲའི་ལ་སོགས་པ་གི་ལས་འགུལ་མང་པོ་ཅིག་ལ་ཁྱེད་ཞུགས། ཨ་ནི་ཁྱེད་ཀྱི་སྐབས་སྐབས་གཏམ་བཤད་སྤེལ་ཡ་དང་དེ་འདྲའི་ལ་སོགས་པ་མང་པོ་ཅིག་འདུག་ད་ལྟ་ལྷག་པར་དུ་ད་ལྟ་སྦེང་ལོར་ལ་གཙུག་ལག་རབ་འབྱམས་པའི་གི་ད་ལྟ་ཆེད་ལས་རྩོམ་སྒྲིག་གི་དེའི་ཐོག་ལ་ཁྱེད་ཀྱི་བརྗོད་བྱ་དེ་ག་རེ་རེད། དེ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ལགས་སོ། ད་ལྟ་ངེད་ཀྱི་གཙུག་ལག་རབ་འབྱམས་པ་གི་ད་ཐེངས་ཀྱི་དེ་ཀྱི་རྩོམ་རིག་གི་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་ཆགས་འདུག་ལབ་ན། ད་དེང་སང་དུས་ཚོད་ཀྱི་འཛམ་བུ་གླིང་འདིའི་ནང་ལ་ཡ་ཅིག་རྫས་སྦྱོར་གྱི་ཐོག་ལ་ཤུགས་ཆེན་པོ་གི་ཡར་རྒྱས་འགྲོ་བ་དེ་ལ་བརྟེན་ནས་ཞིང་ཁ་ནང་ལ་ཡ་ད་ཅིག་སྟོན་ཐོག་ག་འདྲ་ཞིག་བཏབ་དགོས་ཡོད་པས་ན། ད་འབུ་སྲིན་དང་ད་ནང་བཞིན་གྱི་ཅིག་སྟོན་ཐོག་ཡག་པོ་ཡོང་ཡ་ལ་ད་རྫས་ཀྱི་རིགས་མང་པོ་ཞེ་པོ་ཅིག་བེད་སྤྱོད་གཏོང་དགོས་འདུག་ར། དེ་གཏོང་དུས་ཚང་མ་དེའི་གི་ད་རྫས་དེའི་གི་ད་ཟས་རིགས་སྣ་ཚོགས་ལས་དེ་ལ་འགྲོ་བ་ལ་བརྟེན་ནས་ན་ཚ་མང་པོ་ཞེ་པོ་ཅིག་ད་ན་བསྡད་དགོས་ཡོད་རེད། དེ་སྐོར་སོ་སོ་རང་ཉིད་ཡིན་པས་ན་ཅིག་ཞིབ་འཇུག་བྱེད་ཡ་གི་བརྗོད་གཞི་རོ་གཙོ་བོ་དེ་ག་རེ་ལབ་པས་ན། དེ་ཉི་མ་གི་རང་བཞིན་གྱི་ཅིག་དེ་ནུས་སྟོབས་དེ་བེད་སྤྱོད་བྱས་ཀྱི་རྫས་དེ་ཚོའི་རིགས་ཕར་མེད་པ་བཟོ་ཡ་གི་ད་ཐབས་ཤེས་འཚོལ་ཡ་གི་ཡོད་ར། དཔེ་ཆ་བཞག་པས་ངེད་ཀྱིས་དེའི་སྐོར་སུ་ཞིབ་འཇུག་བྱེད་ཡ་དེ་གཙོ་བོ་གཅིག་ད་ནི་ང་ཚོ་ད་ཊོ་མེ་ཊོ་ལབ་ར། རྨོ་མ་ལོ་ལབ་ད། འོ་དེ་ནང་ལ་ད་ཅིག་དེ་རྫས་སྦྱོར་ཤུགས་ཆེན་པོ་ཞིག་རྒྱག་དུས་ཚང་མ་ལ་ཡ། དེ་རྫས་དེ་རང་བཞིན་གྱི་ཉི་མ་གི་འོད་ཐོག་ནས་ཡང་རྫས་དེ་མེད་པ་བཟོ་ཡ་ཐུབ་ཀྱི་འདུག་ག་ཐུབ་ཀྱི་མི་འདུག་དཔེ་ཆ་བཞག་པས་ན་ད་ང་ཚོ་དེ་ཊོ་མེ་ཊོ་འདྲ་བོ་ཡིན་ན་ཉི་མ་གི་འོད་ནང་ལ་སྐམ་བཞག་པས་ན་དེ་ནང་རྫས་བླུགས་བཞག་རྒྱུ་དེ་རྫས་དེ་ག་ཚོད་ཙམ་ཅིག་གིས་མར་མེད་པ་ཆགས་ཐུབ་ཀྱི་འདུག་ཚད་གཞི་ག་ཚོད་ཙམ་ཅིག་ཆགས་ཐུབ་ཀྱི་འདུག་དེའི་སྒང་ལ་ངེད་ཀྱིས་ཞིབ་འཇུག་བྱས་པ་རེད་ལ། ལགས་སོ། ད་ཁྱེད་འདི་འདྲའི་མར་གཟིགས་ཡོང་དུས་ཀྱི་མི་ཚེ་གང་ཚ་ཚན་རིག་གི་ཐོག་ལ་རང་སློབ་སྦྱོང་དང་དེ་འདྲའི་གི་ཆེད་ལས་གནང་བསྡད་འདུག་ད་ལྟ་ཀྱི་ཕ་གི་འཇར་མ་ནི་གི་ད་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་ལོགས་ལ་ཁྱེད་ཀྱི་རྫས་སྦྱོར་རིག་པའི་གི་ད་ཐོག་ལ་ད་ལྟ་འབུམ་རམས་པ་གི་སློབ་གཉེར་གནང་བསྡད་ཀྱི་ཡོད་རེད། འདི་གི་སློབ་གཉེར་གི་བརྒྱུད་རིམ་དང་གཙོ་བོ་ཁྱེད་ཀྱི་བརྗོད་གཞི་འདྲ་པོ་དེ་ག་རེ་འདྲ་པོ་ཐོག་ལ་གནང་གི་ཡོད་ན། རེད་ལ། ད་དེ་མཐོ་སློབ་ལ་ཡ་ཆེད་ལས་ཀྱི་གནོན་ཤུགས་བྱས་ནས་ད་ཟླ་ལྔ་དྲུག་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། ད་ངེད་ཀྱི་ཞིབ་འཇུག་གི་ལས་རིམ་འདྲ་བོ་དེ་ད་འགོ་བཙུགས་ཙམ་འདྲ་བོ་རེད་ལ། ད་ངའི་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་ཆགས་འདུག་ལབ་ན། ད་དེང་སང་དུས་ཚོད་ཀྱི་འཛམ་གླིང་འདི་ནང་ལ་ཡ་ད་མི་གི་མི་གྲངས་དེ་འཕེལ་རྒྱས་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་ཅིག་ ད་དེ་རེད། དེ་ཡིན་ན་ཡང་རང་བཞིན་གྱི་ཁོར་ཡུག་གི་ད་ཅིག་དེ་ཁོར་ཡུག་རེད། ཐོན་ཁུངས་དེ་ཉུང་འགྲོ་དགོས་པ། ད་འཛམ་བུ་གླིང་འདི་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། ཁ་ལག་ཟ་ཡ་གི་ཟས་བཅད། ད་ང་ཚོ་གི་ཁ་ལག་གི་སྲུང་སྐྱོབ་དེ་དཀའ་ངལ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ལ་ཡ་ང་ཚོ་གི་ངེད་ཀྱི་ནན་ཤུགས་བཅས་གཙོ་བོ་འགྲོ་བ་དེ་ད་ང་ཚོ་སྟོན་ཐོག་སྟེར་དུས་ཚང་མ་ལ་ཡ། ས་ཆ་ཆུང་ཆུང་མེད་པ་ཡིན་ན་དེ་ནང་ལ་སྟོན་ཐོག་དེ་སྤུས་དག་པོ་དང་ད་ནང་བཞིན་གྱི་ཕན་ཆེན་པོ་དང་དེ་འདྲའི་གི་ཡོང་ཡ་ལ་ཡ་ད་ང་ཚོ་གི་རྩི་ཤིང་དེ་ཚོ་ལ་ཡ་དགོས་ཡ་གི་རྫས་འགྱུར་ད་ང་ཚོ་བོད་སྐད་ནང་ལ་བཤད་པ་ཡིན་ན་འོད་ཀྱི་མ་སྨིན་སྐྱེ་རྫས་ཞུ་གི་འདུག་ད་ང་ཚོ་ཨིན་ཇི་ནང་ལབ་པ་ཡིན་ན་ཕོ་སི་ཕོ་ར་སི་ལབ་རེད། དེའི་ཐོག་ལ་ཡ་ད་ཅི་དེ་ང་ཚོ་ད་རྩི་ཤིང་སྐྱེ་ཡ་གི་ད་ཁོ་ཚོ་ལ་ད་ཁ་ལག་འགྲོ་གཙོ་བོ་འགྲོ་ཆགས་དེར་ད་དེ་མང་རུ་གཏོང་ཡ་དང་དེ་མང་རུ་བཏང་བ་ཡིན་ན་དེ་ཅི་དེ་རང་བཞིན་གྱི་ཁ་ལག་གི་ཡོང་ཁུངས་རེད། སྟོན་ཐོག་དེ་ཚོ་ཡར་ཡོང་ཡ་དང་སྤུས་དག་ཡོང་ཡ། ད་ག་ནང་བཞིན་གྱི་རྫས་དེ་གི་ཐོག་ནས་བེད་སྤྱོད་བྱས་པ་དེ་ལ་བརྟེན་ནས་མ་འོངས་པར་ཁོར་ཡུག་གི་ཐོག་ལ་དཀའ་ངལ་མ་ཆགས་ཡ་དང་ཕུགས་རྒྱང་རིང་པོ་གི་བེད་སྤྱོད་གཏོང་ཡ་ཡིན་རྒྱུ་དེ་འདྲའི་གི་སྒང་ལ་ད་ནན་ཤུགས་བྱས་འགོ་བཙུགས་པ་ཡིན་ལགས། ལགས་སོ། དེ་དང་མཉམ་དུ་ལ་ཁྱེད་ད་ལྟ་ཡང་ཧྥིན་ལན་ཌི་ཡུལ་གྲུ་ནང་ལོ་གཅིག་ཙམ་གྱི་ཡང་ཉམས་ཞིབ་ཅིག་གནང་འདུག་ཉམས་ཞིབ་དེ་ད་ལྟ་བོད་ཀྱི་ཁོར་ཡུག་སྐོར་ལ་རེད་ཟེར་གྱི་འདུག་དེའི་སྐོར་ལ་ངོ་སྤྲོད་མདོ་ཙམ་ཞུས་ན་ཁྱེད་ཀྱི་གནས་ཚུལ་འདྲ་པོ་དང་གཙོ་བོ་ག་རེ་བྱས་ཡིན་ན། ལགས། དེ་ང་ད་སྦེང་ལོར་གྱི་ཁ་རེ་སི་གི་གཙུག་ལག་སློབ་གྲྭ་ཆེན་པོ་ནས་ཡང་ད་ཅི་དེ་རིག་གནས་རབ་འབྱམས་པ་ཐོན་ཚར་མ་ཚར་ཟིན་དེ་ང་ད་ལྟ་ཧྥིན་ལན་གྱི་གཙུག་ལག་སློབ་གྲྭ་ཆེན་པོའི་ནང་ལ་ཡང་ད་ཅི་བོད་ཀྱི་ཁོར་ཡུག་གི་ཐོག་ལ་ནན་ཤུགས་བྱས་ནས་ཀྱི་དགོས་ཀྱི་འདུག་ལབ་བྱས་དེ་འདྲའི་གི་འབྲེལ་བ་ཆགས་ནས་དེ་ངེད་ཀྱི་ནན་ཤུགས་བྱས་གཙོ་བོ་རོ་དེ་ད་བོད་ཀྱི་ཁོར་ཡུག་ནང་ལ་ཡང་ད་ཆུ་དེ། འཛམ་གླིང་འདི་ནང་ལ་ཡང་དེ་བོད་ཀྱི་ཆུ་གི་ཡོང་ཁུངས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ། ལྷག་པར་དུ་ཡོང་སྒོའི་ཨེ་ཤེ་ཡ་གི་རྒྱལ་ཁབ་གལ་ཆེན་པོ་ཞེ་པོ་ཆགས་བསྡད་རེད། དེ་ནི་ཚང་མ་ལ་ཡང་ངེད་ཀྱིས་ཞིབ་འཇུག་བྱས་ཏེ་ང་རང་གི་རྒྱ་གར་ནང་ལ་བྱས་བྱས་ད་གཙོ་བོ་ཕ་ན་ཁོ་ཚོས་ཀྱི་དངུལ་གཏོང་ཡ་དང་ཅིག་དེ་གི་མཐུན་འགྱུར་བྱ་ཡ་ཚང་མ་འགྲོ་དེ་ཧྥིན་ལན་གྱི་གཙུག་ལག་སློབ་གྲྭ་ཆེན་པོ་གི་བྱེད་པ་དེ་སྒང་ལ་ང་བརྗོད་གཞི་གཙོ་བོ་འགྲོ་ངའི་གདམ་ཡ་དེ་ད་ང་ཚོ་བོད་ཀྱི་ཡར་ཀླུང་གཙང་པོ། ཡར་ཀླུང་གཙང་པོའི་ནང་ལོགས་ཡ་ད་རྫས་ཀྱི་ཐོག་ལ་ཡ་ང་ཚོས་དབྱིན་ཇིའི་ཐོག་ལ་བཤད་པ་ཡིན་ན་ད་ཧེ་བི་མེ་ཊལ་སི་ལབ་རེད། དེ་ག་ཚོད་ཧེ་བི་མེ་ཊལ་སི་དེ་ཚོ་གི་མང་དྲགས་པ་ཡིན་ན་ད་རྩི་ཤིང་ལ་གནོད་ཀྱི་ཡོད་པ། སེམས་ཅན་དེ་ཚོ་ཆུ་འཐུང་ནས་ལ་གནོད་ཀྱི་ཡོད་པ། ད་ནང་བཞིན་གྱི་ད་ཀྱི་དེ་མི་ལ་གནོད་ཀྱི་ཡོད་པ་དེ་ད་ཛ་དྲག་ཆེན་པོ་གི་གནས་སྟངས་ཅིག་རེད། ད་ད་ལྟ་ལ་མཚོན་པ་ཡིན་ན་ཡར་ཀླུང་གཙང་པོ་གི་ནང་ལ་ཡ་ད་བོད་ནང་ཡོད་པའི་ཡར་ཀླུང་གཙང་པོ་དེ་ནས་མར་བརྒྱུད་ཡོང་དུས་ཙང་རྒྱ་མིས་རྒྱ་ནག་གི་ད་གཏེར་ཁ་སྔོག་གི་ཡོད་པ་དང་། ད་ནང་བཞིན་དེ་ནང་ལ་ད་ང་ཚོ་ཆུ་རགས་རྒྱག་དགོས་པ་དེ་ལ་བརྟེན་ནས་ཆུ་དེ་ཚོ་ནང་ལ་རྫས་ཀྱི་ད་ཅི་ད་མང་པོ་ཞེ་པོ་ཅིག་ཆགས་འགྲོ་དགོས་པ་དེ་ད་མར་རྒྱ་གར་གྱི་ཨ་སམ་དང་མངའ་སྡེ་དང་ད་ནང་བཞིན་ད་བང་ལ་དེ་ཤི་དེ་ཚོ་མར་འགྲོ་དུས་ཚང་མ་ལ་དེ་ནང་ལ་ཞིང་ཁ་ནང་བེད་སྤྱོད་བྱས་ད་འཐུང་ཆུ་དང་ད་སེམས་ཅན་བེད་སྤྱོད་གཏོང་ཡ་དེ་ནང་ལ་ཡ་ད་རྫས་དེ་གི་ཚད་གཞི་འདྲ་བོ་ཅིག་ག་ཚོད་སླེབས་འདུག་ལོ་དེ་དང་དེ་སྒང་ལ་ངས། ལགས་སོ་ལགས་སོ། ད་ཁྱེད་ད་ལྟ་བར་དུ་ཚན་རིག་རང་གི་ཐོག་ནས་ཆེད་ལས་བྱས་བྱས་ནས་འབུམ་རམས་པ་གི་བར་དུ་སླེབས་བསྡད་ཡོད་རེད། ད་དེའི་སློབ་སྦྱོང་ནང་གི་ད་ཅིག་ཆེས་མཐོ་ཤོས་ཅིག་རེད་བསྡད་ཡོད་རེད། ཁྱེད་གལ་སྲིད་བཙན་བྱོལ་དུ་སླེབས་མེད་པ་ཡིན་ན་ཨ་ནི་བོད་ནང་ལ་བཞུགས་ཡོད་ན་དེ་འདྲའི་གི་གོ་སྐབས་དང་ཁྱེད་ཀྱི་སློབ་སྦྱོང་གི་ཚད་དེ་འདྲའི་ཅིག་སླེབས་ཐུབ་ཀྱི་རེད་བསམ་ཡ་གི་ཁྱེད་ལ་གདེང་ཚོད་འདྲ་པོ་ཡོད་ན། ལགས་སོ། རྡོ་རྗེ་ལགས། ད་བོད་ལ་བསྡད་བསྡད་པ་ཡིན་ན་ད་རྒྱ་གར་ལ་སླེབས་མེད་པ་བོད་ལ་བསྡད་བསྡད་པ་ཡིན་ན་ད་ལྟ་གི་སློབ་སྦྱོང་ཚད་མཐོན་པོ་དེ་ནས་བྱས་ད་གོ་སྐབས་བཟང་པོ་དེ་རག་དེ་ད་ཁག་པོ་ཞེ་པོ་ཆགས་བསྡད་པ་རེད་བསམ་གྱི་འདུག་ག་ཅི་ན་བོད་ནང་ལ་ཡ་སྐྱེས་ཀྱི་ད་མཐུན་རྐྱེན་རེད། སློབ་སྦྱོང་བྱས་ཀྱི་མཐུན་རྐྱེན་དང་ད་ཁོར་ཡུག་དང་ག་འདྲ་ཅིག་ལ་བལྟས་པ་ཡིན་ན་ཡང་གནས་སྟངས་དེ་འདྲ་ཅིག་ཁག་པོ་ཆགས་བསྡད་རེད། དེ་ཡིན་དུས་ཚང་མ་ལ་སོ་སོ་གི་ཕ་མ་གཉིས་ཀྱིས་བློས་གཏོང་ཆེན་པོ་བྱས་བྱས་བཙན་བྱོལ་ནང་ཚུར་བཏང་བྱས་ད་ཕ་མ་དང་ཁ་བྲལ་ཡ་དེ་དཔེ་མི་ཚེ་འདི་ནང་ལ་ཁག་པོ་ཞེ་པོ་ཆགས་བསྡད་རེད། ཡིན་པས་ན་ཕ་མ་གི་བློས་གཏོང་བྱ་རྒྱུ་དེ་ལ་ཡ་སོ་སོའི་ངོས་ནས་ད་གདོང་ལེན་བྱས་བྱས་དཀའ་ལས་བརྒྱབ་བྱས་ད་ལྟ་བར་དུ་འབྲས་བུ་ཕྲན་བུ་ཞིག་ཐོབ་ཡོད་རེད་བསམ་གྱི་འདུག་ལགས་སོ། ད་ད་ལྟ་རྫས་སྦྱོར་རིག་པའི་གི་ཐོག་ལ་དང་ལྷག་པར་དུ་ཚན་རིག་གི་སྡེ་ཚན་གི་ཁོངས་གཏོགས་ལ་ད་འབུམ་རམས་པའི་གི་ཐོག་ལ་སློབ་གཉེར་བྱེད་མཁན་བཙན་བྱོལ་ནང་ལོགས་ལ་དཀོན་པོ་འདྲ་པོ་ཅིག་ཆགས་བསྡད་འདུག་དེ་འདྲ་བྱེད་དུས་རྫས་སྦྱོར་རིག་པའི་གི་ཐོག་ལ་ད་འབུམ་རམས་པ་ཐོན། མཐའ་མ་མཐའ་མ་ད་ཅིག་ཁྱེད་ཀྱི་ཕྱག་ལས་འདྲ་པོ་ཅིག་ངོ་བོ་གཙོ་བོ་ག་རེ་འདྲ་པོ་ཅིག་ཆགས་ཀྱི་རེད། ད་གཙོ་བོ་དེ་ངེད་ཀྱིས་ད་ལྟ་ནན་ཤུགས་བྱས་ཏེ་ད་སྤྱིར་བཏང་གི་ད་ཅིག་དེ་སྟོན་ཐོག་དང་མི་གི་ཟ་ཡ་ཁ་ལག་ཟ་ཡ་གི་ད་སྟོན་ཐོག་དེ་དེའི་སྒང་ལ་ཞིབ་འཇུག་བྱས་ཏེ་ཆགས་བསྡད་རེད། དེ་ཡིན་ཙང་དེའི་ཐོག་ལ་ང་རང་གི་བསམ་ཚུལ་ད་བོད་པ་ལ་ག་རེ་ཕན་ཐོགས་ཐུབ་ཀྱི་རེད་ལབ་དེ་ད་དྲི་བ་གཙོ་བོ་དེ་ཆགས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་དུས་ཚོད་ར་བ་ཡིན་ན་ན་ནིང་2016ལོ་ལ་ཡིན་པས་ན་ད་བོད་པ་གི་གཞིས་ཆགས་ཆེ་བ་དེ་ཚོ་ལ་ཡ་གི་སྟོན་ཐོག་གི་ཡོང་སྒོ་དཔེ་ཆུང་ཆུང་གི་ད་ས་གི་བཅུད་ཡིན་པས་ན་རེད། གནམ་གཤིས་ཀྱི་བཅུད་ཡིན་པས་ན་དེ་འདྲའི་གི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བྱས་ད་ང་ཚོ་སྟོན་ཐོག་སྟོན་ནས་དེ་ཉུང་ཉུང་འགྲོ་གི་རེད། དེའི་སྒང་ཏན་ཏན་མ་འོངས་པ་ནན་ཤུགས་བྱས་ནས་ཅིག་དངོས་གནས་ཀྱི་ཅིག་དེ་ཕན་ཐོགས་ཡ་དང་ཅིག་འབྲས་བུ་ཡོང་ཡ་གི་ཞིབ་འཇུག་བྱེད་ཐུབ་ཀྱི་རེད། ཞིབ་འཇུག་བྱས་ཚར་རྗེས་ལ་ཏན་ཏན་ཅིག་ཕན་ཐོགས་ཡ་གི་དེ་འདྲ་ཅིག་ལས་ཀ་ལས་ཐུབ་ཀྱི་རེད་བསམ་བསམ་རོགས་ཀྱིས་སོ་སོའི་དེ་འདྲ་ཅིག་ཚོད་འདུག་གི་ཡོད། ལགས་སོ། ད་ད་ལྟ་མཐའ་མའི་དྲི་བ་གཅིག་ལ་ཁྱེད་ཀྱི་སློབ་སྦྱོང་གི་བརྒྱུད་རིམ་དེ་འདྲའི་ཅིག་ནང་ལོགས་ལ་རེད། ཨ་ནི་ད་ལྟ་སློབ་སྦྱོང་གཟེངས་སུ་ཐོན་པ་དེ་འདྲའི་ཡོང་ཡ་ལ་ཅིག་དོ་བདག་སྒེར་རང་གི་ངོས་ནས་ཀྱི་ཅིག་ལྟ་བ་འཁྱེར་ཕྱོགས་ཡིན་ན་རེད། འབད་བརྩོན་ཐོག་ལ་ཡིན་ན་རེད། ཁྱེད་ལ་ཅིག་ཁྱེད་ཀྱིས་གཟིགས་པ་ཡིན་ན་གནད་འགག་ཆེ་ཤོས་འདྲ་པོ་ཅིག་ག་རེ་འདྲ་པོ་ཅིག་ཆགས་ཀྱི་འདུག་དེ་ཁྱེད་ཀྱིས་ཉན་མཁན་ན་གཞོན་དེ་ཚོ་ལ་དམིགས་ནས་ཅིག་གསུང་རོགས་བྱེད་དང་། ད་གཙོ་བོ་འདྲ་བོ་དེ་སོ་སོ་རང་ཉིད་འདྲ་བོ་ཡིན་ན་ད་ཅིག་ད་ལྟ་བར་དུ་སློབ་སྦྱོང་མུ་མཐུད་བྱས་ཀྱི་སེམས་ཤུགས་འདྲ་བོ་ཡོང་ཡ་གཙོ་བོ་འདྲ་བོ་དེ་ད་གཞིས་ལུས་བོད་མི་ཆགས་བསྡད་པ་རེད། ལྷག་པར་དུ་ང་རང་སོ་སོ་རང་ཉིད་མཚོན་པ་ཡིན་ན་ཡང་ཕ་མ་དང་སྤུན་མཆེད་ཚང་མ་བློས་བཏང་བྱས་ད་བཙན་བྱོལ་ནང་སླེབས། ད་ཅིག་དེ་དབུས་བོད་མིའི་སྒྲིག་འཛུགས་དང་རྒྱལ་བ་རིན་པོ་ཆེ་ད་ནང་བཞིན་གྱི་ཊི་སི་ཝི་བཀའ་དྲིན་གྱིས་ད་སོ་སོ་མཐུན་རྐྱེན་བཟང་པོ་ཞེ་པོ་ཅིག་རག་དུས་ཚང་མ་ལ་ཡ་ད་སོ་སོ་རང་ཉིད་སློབ་སྦྱོང་ག་དུས་བྱེད་དགོས་ཡོད་པ་ཡིན་ན་ཡང་སློབ་སྦྱོང་ག་ནས་བྱེད་དགོས་ཟེར་བསམ་བློ་གཏོང་ཡ་དེ་གཙོ་བོ་འདྲ་བོ་དེ་ད་བོད་མི་རིགས་དང་བོད་རྩ་དོན་ཆེད་དུ་སོ་སོ་གིས་སློབ་སྦྱོང་བྱེད་ཀྱི་ཡིན་ཟེར། མ་འོངས་པ་སློབ་སྦྱོང་ཐོན་ཚར་བའི་རྗེས་ལ་ཡ་ད་ཏན་ཏན་མི་རིགས་དང་རྩ་དོན་ལ་ཡ་ད་ཕན་ཐོགས་ཡ་གི་དེ་བསམ་བློ་ཁུར་གྱིས་སློབ་སྦྱོང་བྱས་པ་ཡིན་ན་དེ་ཏན་ཏན་ཕན་ཐོགས་པོ་ཡོང་གི་རེད་བསམ་གྱི་འདུག་ད་ཅི་དེ་ཞུ། དེ་ནང་ལ་ཡ་གཙོ་བོ་དེ་ཞུས་པ་ཡིན་ན་བོད་ནས་སླེབས་མཁན་ཡིན་པ་ཡིན་ན་སོ་སོའི་ཕ་མ་དང་ཁ་བྲལ་བྱས་སླེབས་ཡོད་རེད། དེ་ནས་བཟུང་སོ་སོའི་ཕ་མ་དང་ཁ་བྲལ་བྱས་ཐག་རིང་པོ་དེ་སླེབས་བྱས་དུས་ཚོད་འཕྲོ་བརླག་མ་གཏོང་བྱས་སློབ་སྦྱོང་བྱས་གཙོ་བོ་ཅིག་ཆགས་བསྡད་རེད། བཙན་བྱོལ་ནང་སྐྱེས་ཤིང་འབྱོར་ཡིན་པ་ཡིན་ན་སོ་སོ་གི་ཕ་མ་སྤུན་མཆེད་དེ་ཚོས་བཀོད་ལས་བྱས་བྱས་མཐུན་རྐྱེན་དང་ད་དཔལ་འབྱོར་གྱི་རོགས་རམ་བྱེད་དགོས་རེད། དེ་ནས་བཟུང་ཁོ་ཚོ་གི་དྲིན་ལན་འཇལ་ཡ་ལ་ད་གཙོ་བོ་འདྲ་བོ་དེ་སློབ་སྦྱོང་བྱས་བྱས་མ་འོངས་པ་ད་བོད་སྤྱི་པའི་ལ་ཕན་ཐོགས་ཡ་གི་ཕྱག་ལས་གནང་ཡ་དེ་གཙོ་བོ་ཆགས་དགོས་རེད་བསམ་གྱི་འདུག་ལགས་སོ། ད་ལྟ་དེ་རིང་ང་ཚོས་ཞུ་མཚམས་བཅད་པའི་འདི་ན་བཞག་དགོས་ཁེལ་ཏེ། འཇར་མ་ནི་ཡུལ་དུ་གཙུག་ལག་སློབ་གྲྭ་ཆེན་མོ་ཡི་ནང་རྫས་སྦྱོར་རིག་པའི་གི་ཐོག་ལ་འབུམ་རམས་པ་སློབ་གཉེར་གནང་བཞིན་པ་སྐུ་ཞབས་གཡུང་དྲུང་བསྟན་འཛིན་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། རྡོ་རྗེ་ལགས་ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡང་བཀའ་དྲིན་ཆེ་ཞུ་རྒྱུ་ཡིན།